ལགས་སོ། འཛིན་གྲྭ་བརྒྱད་པའི་སྤུ་གུ་ཚོ། ད་དེ་རིང་ང་ཚོ་ཉི་མ་གསུམ་པ་དེ་རེད། དེ་འདྲ་ཡིན་དུས་ང་ཚོ་རྩ་བ་འགྲེལ་བཤད་རྒྱག་ཡ་ཙམ་མིན་པ་ད་རེས། ད་ཁ་སང་འགོ་བཙུགས་ནས་ཅན་རང་བྱུང་ཀུན་ཤེས་མགྱོགས་ཀྱི་ད་ལྟ་དཀའ་གནད་གསལ་བའི་མེ་ལོང་ནང་ལ་ཡ་རྟགས་འཇུག་གི་ཨ་ནི་ག་རེ་ཟེར་རྩ་བ་བློ་འཛིན་བྱེད་ཡ་ཡོད་པ། འོ་ད་འདི་ཨ་ནི་ང་ཚོ་མར་མུ་མཐུད་འགྲོ་གི་ཡིན། ད་རེས་འདི་མ་ཞུ་གོང་ལ་ངས་ད་རེས་ད་སྟབས་བསྟུན་ནས་ད་རེས་ཀྱི་གཟའ་དེ་མིན་ལྷག་དཀར་ཆགས་ཙང་ཨ་ནི་ཚང་མ་ལ་ལྷག་དཀར་བཟང་ཟེར་བྱས་ནས་ཞུས་པ་དང་སྦྲགས། ཨ་ནི་སྤུ་གུ་ཚོས་དངོས་གནས་ད་ཁ་སང་ཞུས་པ་ཡིན། ད་རེས་ད་ག་མུ་མཐུད་བྱས་ནས་ད་རང་ཉིད་སོ་སོའི་ཕ་མའི་མཉམ་དུ་བསྡད་ཡོད་རེད། བྱས་ཙང་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་སྐད་ཆ་ཅིག་ཡོད་རེད། བཀའ་དྲིན་བསམ་ཤེས་མེད་པར་དྲིན་ལན་ལ་ལོག་འཇལ་ཟེར་ཅིག་འོ་ད་འདི་མ་ཡོང་པ་ཅིག་ད་ཐབས་ཤེས་ཡིན་གཅིག་མིན་གཅིག་བྱེད་དགོས་རེད། བཀའ་དྲིན་བསམ་ཤེས་མེད་པར་དྲིན་ལན་ལ་ལོག་འཇལ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། ད་སེམས་ཅན་དུད་འགྲོ་རྦད་དེ་བྱ་བྱིའུ་གཅིག་ནས་བྱས་ནས་ད་ང་ཚོ་མི་བར་དོ་ལ་ཡ་རང་ཉིད་ཀྱི་ཕ་མ་འདི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ད། རེད་བ། དེ་འདྲ་ཡིན་དུས་འདི་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྦད་དེ་ཅིག་ལན་འདི་རྒྱབ་མ་སོང་ནས་ནག་པོ་ཞེ་པོ་དེ་འདྲ་རྒྱག་ཡ་ལ་སོགས་པ། བྱེད་ཟེར་ཡ་གང་ག་ཕྱི་ཐང་ལོག་ནས་བྱེད་ཡ་ལ་སོགས་པ། འོ་ད་དེ་འདྲས་བྱས་སོང་ན་ཨ་ནི་ད་ལྟའི་འདི་ལ་ག་རེ་ཟེར་གི་རེད་ཟེར་ན། བཀའ་དྲིན་ལ་བསམ་ཤེས་མེད་པར་དྲིན་ལན་ལ་ལོག་འཇལ་ཟེར་དེ་བྱས་ཡོད་ད། མི་ཚེའི་ནང་ལ་སྐྱིད་པོ་ཟེར་གལ་ཡོང་གི་མ་རེད། མཐའ་མ་ཨ་ནི་རྦད་དེ་འུ་ཐུག་ནས་འདི་བྱས་ཡོད་རེད། རྒན་གོག་རེད། ཕ་མ་རྒན་གོག་ཆགས་ཞེ་པོ་བྱེད་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར། རེད། ཕ་ལ་ལབ་ཀྱང་ཚུར་ལ་འཐབ་མོ་བྱེད། ཕར་བཤད་པའི་སྤུ་གུ་ལ་ཡ་འདི་བྱེད་འདི་མ་བྱེད་ལབ་དུས་ཚུར་འཁྲུག་པ་རྒྱག་ཡ་འདུག་འཐབ་མོ་བྱེད། ད་དཔེ་མ་རབས་ཀྱི་གནས་སྟངས་ཞེ་པོ་ཅིག་སླེབས་ཚར་རོ། ཨ་ནི་མཐའ་མ་དེ་ལ་ཡ་ཕན་ཚུན་གཉིས་ནས་ག་རེ་ཟེར་ཤི་བར་སྨོན། ད་ཕ་མའི་རྒན་གོག་ཆགས་སྤུ་གུའི་བེག་གི་འདུག་སྟངས་དེ་རྒན་མ་སོང་ཞེ་པོ་བྱས་ཡིན་དུས་ཨ་ནི་སྨོན་ལམ་ག་རེ་རྒྱག་དགོས་རེད་ཟེར་ན་ཕ་མས་ཨ་ད་ང་མགྱོགས་པོ་ཤི་བར་ཤོག་ཟེར་སོང་རེད། སྤུ་གུ་མ་རབས་ཡིན་དུས་སྤུ་གུ་དེ་ཚོས་ད་འདི་ད་ཤི་བ་ནི་ད་སྤོ་རྨོ་འདི་ད་ཤི་རོགས་བྱས་ན་ཟེར་སོང་རེད། ད་དེ་ཚོ་རྦད་དེ་མི་ཆོས་ལས་འདས་པའི་གི་ད་དངོས་གནས་བྱེད་སྟངས་རེད། དེ་འདྲ་ཡིན་དུས་ཙང་ལ་ཡ་དེ་ཚོས་ད་ལྟ་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་ཡིན་དུས་ཙང་ལ་དེ་ཚོ་སེམས་ནང་ཏོག་ཙམ་ཉན་བྱས། གང་ཐང་ཅིག་བསྡད་པའི་ཅིག་གསོལ་ཇ་ཅིག་ལས་མེད་ནས་པཱ་ལགས་ཨ་མ་ལ་རྒྱག་ཐུབ་ཡ། འོ་ད་དུ་བ་ཅིག་གི་ཞལ་དཀར་ཅིག་ལས་མེད་ནས་བཀྲུ་ཐུབ་ཡ། འོ་ད་འདི་འདྲས་ཀྱི་ཅིག་ག་ཚད་ཀྱི་ཕ་གིའི་ཕ་མའི་འདོད་པ་སྒྲུབ་ཐུབ་ཀྱི་འདུག་དེ་ཚིག་གི་སྒྲུབ་ཐུབ་ཡག་གི་ཐབས་ཤེས་བྱེད་ཐུབ་ན་དཔེ་མ་སྲིད་ཀྱི་བསོད་ནམས་བསགས་འགྲོ་གི་རེད་ཟེར་ནས་ཞུས་པ་དང་སྦྲགས། ད་རིང་ང་ཚོ་སློབ་ཚན་དུ་མ་ཐད་ཀར་འགྲོ་ཤེས་ཀྱི་ཡིན་རེད་བ། ད་ང་ཚོ་ཁ་སང་ཕྱིན་པ་རེད། ཨ་བ་ལྷན་རྒྱས་ཀྱིས་ཕལ་ཆེར་ད་ཉན་དུ་ཡོད་རེད་བསམ་གྱི་འདུག་ངས་རོབ་ཙམ་ཕྱིན་དུ་ཕྱིན་ཡིན་པ། ཁ་སང་ང་ཚོ་ག་ཕྱིན་པ་རེད། བདག་གཞན་དུས་གསུམ་ཟེར་དུ་ཕྱིན་ཡིན་པ། སྔོན་འཇུག་གི་ནང་ལ་ཡ། དཀའ་གནད་གསལ་བའི་མེ་ལོང་ནང་ལ་ད་སྔོན་འཇུག་འདི་ག་རེ་ག་རེ་ཅི་ཕྱིར་འཇུག་པ་བྱས་ཅེ་ན། ད་སྔོན་འཇུག་འདི་ག་རེ་བྱས་ནས་འཇུག་དགོས་རེད། ཨོ་ག་རེ་བྱེད་དགོས་རེད་ཟེར་དུས་ཙང་ལ་ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཞུས་པ་ཡིན་ན། བདག་གཞན་དུས་གསུམ་ནང་ལ་ཡ་ཅི་ཕྱིར་འཇུག་པ་བྱས་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན། དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི། དངོས་པོ་བདག་ཡིན་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་བཞིན། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་པ། བྱེད་བཞིན་པ་ནི་ད་ལྟ་བ་ཟེར་དེ་བར་དུ་ཕྱིན་ཡིན་པ། ད་ད་རེས་ག་རེ་འགྲོ་གི་རེད་ཟེར་ན། སྔོན་འཇུག་ལྔ་དགོས་པ་ཅི་ཕྱིར་འཇུག་པ་མུ་མཐུད་ནས་རེད། ད་ཁ་སང་ད་ག་རང་རེད། ད་རེས་ད་ག་རང་འགྲོ་གི་ད། སྔོན་འཇུག་ལྔ་དེ་འཇུག་ནས་དགོས་པ་ག་རེ་ཡོད་རེད། སྔོན་འཇུག་ཕར་འཇུག་ནས་ག་རེ་ལས་ཀ་ག་རེ་ཡོད་རེད། སྔོན་འཇུག་མ་ནིང་ག་དེ་གཉིས་འཇུག་ནས་ལས་ཀ་ག་རེ་ཡོད་རེད། འོ་དེ་འགྲོ་གི་ཡིན། བྱས་ཙང་ངས་འདི་རྩ་བ་དུ་མ་ཁྱེད་རང་ཚོ་ག་རེ་ཟེར་རེད། ངག་ཐོག་ལ་འཇུ་བདེ་བའི་ཆེད་དུ་ངས་མར་ཀློག་གི་ཡིན། ཁྱེད་རང་ཚོས་འདི་ད་ག་རང་སེམས་ལ་བཞག་བྱས་འདི་གནང་རོགས་གནང་། ད་དང་པོ་དེ་ག་རེ་ཟེར་འདུག་དེ་ལྟར་ངེས་ནས། ཕོ་ཡིག་པ། དེ་ལྟར་ངེས་ནས་ཟེར་ཙང་ལས་ད་ལྟ་གང་ལ་བཤད་ཚར་ཅིག་གི་ང་ཚོ་ད་ལྟ་འདི་ཁ་སང་ཕྱིན་པ་ཅིག་ཡོད་པ། འདིའི་སེམས་ལ་བཞག་པའི་ཐོག་ལ་ཅི་ཕྱིར་འཇུག་པ་བྱས་ཟེར་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ། དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཡིན་ཟེར་ཆེད་དུ་བདག་གཞན་དུ་སྒྲུབ་ཡག་གི་ཆེད་དུ་ཨ་ནི་སྔོན་འཇུག་འདུག་གི་ལས་ཀ་བྱེད་ཀྱི་རེད་ད། འོ་འདི་སེམས་ལ་བཞག་པའི་ཐོག་ནས་ཟེར་ད་སྔོན་འཇུག་ཕོ་བ་ཡིག་ཟེར་ཡིན་ཏེ། འོ་དེ་ལྟར་ངེས་ནས་ཕོ་ཡིག་ཕ། ཨ་ནི་སྔོན་འཇུག་གི་ནང་ནས་ད་སྔོན་འཇུག་ལྔ་ནས་བ་ཡིག་ཕོ། ག་ད་མ་ནི་འ་མོ་ཡིན། མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་ཏེ་ཁ་སང་ཕྱིན་ཚར་བ། བྱས་ཙང་འདིའི་ནང་ནས་སྔོན་འཇུག་ཕོ་བ་ཡིག་དེ་ཟེར་ཕོ་ཡིག་ཕ། ད་དགོས་པ་ག་རེ་སྐྱོང་གི་རེད་ཟེར་ན། གྲུབ་སོང་ལྟ་བུ་འདས་པ་དང་། སྔོན་འཇུག་ཕོ་བ་ཡིག་རྒྱབ་བྱས་ནས་བའུ་ས་ག་ད་ག་ར་ད་ད་ཞབས་ཀྱུ་དུ་བ་ས་གྲུབ། འདི་ལ་སོགས་པའི་ཨ་ནི་བའུ་ཀ་ལ་བཏགས་བླ་ག་ས་བཀླགས་ཟེར་ཉེ་རོ། བའུ་ས་ག་ད་ཀ་ཡ་བཏགས་སྐྱ་བ་ས་བསྐྱབས་ཟེར་ཉེ་རོ། གང་ལྟར་སྔོན་འཇུག་ཕོ་བ་ཡིག་བྱས་འདི་གང་ལ་ཡང་མགོ་ཅན་དུ་ག་བྱས་ཨ་ནི་དེ་ཡང་འཇུག་ས་སླེབས་སོང་ན་ད་འདི་འདས་པ་སྟོན་གྱི་རེད་ད་ཟེར་ཏེ། གྲུབ་སོང་ལྟ་བུ་འདས་པ་དང་། དུས་གསུམ་གྱི་ནང་ནས་དུས་འདས་པ་སྟོན་གྱི་རེད་ད། གྲུབ་སོང་ལྟ་བུ་འདས་པ་དང་། བསྒྲུབ་བྱའི་ལྷ་དང་བསྒྲུབ་པར་བྱ། ཕོ་དེ་གིས་དུས་འདས་པ་དང་། གཞན། དུས་མ་འོངས་པ་སྟོན་དགོས་རེད་བ། གཞན་བྱ་བའི་ཡུལ་སྟོན་ཡག་ཆེད་དུ། དེ་ལྟ་སྟེ། བསྒྲུབ་བྱའི་ལྷ་ཟེར་ན་བསྒྲུབ་པར་བྱ་ཡག་གི་ལྷ། ང་ཚོ་རང་ཚོ་དཔེ་ཆ་བཞག་ན་ཞོགས་ཀས་རེ་གཅིག་མིན་ན་ཡར་ལངས་པ་ད་ག་ལངས་རྗེ་བཙུན་སྒྲོལ་མ་སྒོམ་བྱས་ནས་ཨོཾ་རྗེ་བཙུན་མ་ཕམ་སྒྲོལ་ང་ཚོས་ལྷ་ག་རེ་སྒྲུབ་དགོས་རེད། རྗེ་བཙུན་སྒྲོལ་མ་སྒྲུབ་དགོས་རེད་ད། རེད་བ། བྱས་ཙང་དེ་ཡིན་དུས་ད་བསྒྲུབ་བྱའི་ལྷ། མ་འོངས་པ་རེད་གཞི་ནས་བསྒྲུབ་བྱ། བསྒྲུབ་བྱའི་ལྷ་གཞན་བྱ་བའི་ཡུལ། གཞན་བྱ་བའི་ཡུལ་སྟོན་པ་ལ་ཡ་ཨ་ནི་ག་རེ་དགོས་རེད་ཟེར་ན་སྔོན་འཇུག་ཕོ་ཕ་ཡིག་དེ་ལས་ཀ་བྱེད་ཀྱི་རེད་ད། བསྒྲུབ་པར་བྱ་ཟེར་ཙང་ད་སྒྲུབ་ཀྱི་ཡིན་ཟེར་དུས་ད་ལྟ་སྒྲུབ་རྒྱུ་རེད་ད་གཞི་ནས། བསྒྲུབ་པར་བྱ། བ་ཡ་ད་བྱ་ཟེར་དུས། འགྲུབ་པར་འགྱུར་ལབ་ན་འགྲུབ་ཏུ་འགྲུབ་བཞིན་པ་དེ་རེད། ཨང་ཡ་ཅོ། ཞེས་སོགས་དངོས་པོ་གཞན་ལ་འཇུག་ད་དེ་ནས་ད་ལྟ་དེའི་སྒང་དེ་ལ་ག་རེ་ཟེར་འདུག་ཟེར་ན་ད། བའོ་ས་ག་ད་ག་རེ་སྔོན་འཇུག་ཕོ་ཕ་ཡིག་དེ་དུས་འདས་པ་ལ་འཇུག་པ་དེ་དང་དེ་ནང་བཞིན་གྱི་གཞན་བྱ་བའི་ཡུལ་སྟོན་པ་དང་། གཞན་བྱ་བ་སྒྲུབ་རྒྱུ་སྟོན་པ་དེ་ག་ལ་ཡང་ག་རེ་ཟེར་ན་དངོས་པོ་གཞན་ཟེར་ད། དེ་དངོས་པོ་གཞན་བདག་གཞན་གཉིས་ནང་ནས་གཞན་དེ་ད། གལ་སྲིད་ང་ཚོ་ག་བདག་དང་གཞན་ཟེར་དེ་ཕྱེ་ཡིན་པ། ཨོ་ད་འདི་ནང་ནས་གཞན་དེ་ད། གཞན་བྱ་བའི་ཡུལ་སྒྲུབ་པར་བྱེད་ཡ་དང་གཞན་བྱ་བ་མ་འོངས་པ། ག་དུས་ཡིན་པའི་ནས་ལས། གཞན་གྱི་ནང་ལ་ག་རེ་ཚུད་ཀྱི་ཡོད་བསམ་ནས་ཁྱེད་རང་དགོངས་པ་བཞེས་དགོས་རེད་ཟེར་ན་ཨོ་དུས་འདས་པ་བྱ་ཚིག་དེ་བྱས་དེ་དང་ཕྱོགས་མཚུངས་པའི་ཨ་ནི། གཞན་བྱ་བའི་ཡུལ་སྟོན་པར་བྱེད་ཡ་དེ་བྱས་ཨ་ནི། བྱ་བ་མ་འོངས་པ་འོ་དེ་གས་ལ་ཡ་ག་རེ་ཟེར་རེད་ཟེར་ན། གཞན་ལ་འཇུག་ཟེར་ཨ་ནི་དངོས་པོ་བདག་གཞན་གཉིས་ནང་ནས་གཞན་དེ་རེད་ད། འོ་དེ་གཞན་ལ་འཇུག་ད་འདི་ཨ་ལས་རོབ་ཙམ་གྲུབ་པའི་ཀུན་བྱས། དེ་ནས་མར་ཀློག་སྟངས་འདི་ཡག་པོ་ཞིག་མཁྱེན་པོ་བྱེད་དགོས་ད། དེ་ལྟར་ངེས་ནས་ཕོ་ཡིག་པ། བསྒྲུབ་སོགས་ལྟ་བུ་འདས་པ་དང་། བསྒྲུབ་བྱའི་ལྷ་དང་བསྒྲུབ་པར་བྱ། ཞེས་སོགས་དངོས་པོ་གཞན་ལ་འཇུག་འོ་ད་འདི་མཁྱེན་པ་བྱས། ད་འདི་རོབ་ཙམ་མཁྱེན་ན་འགྲིག་གི་ཡོད། འོ་ཡང་སླད་ཕྱིས་སུ་ང་ཚོ་རྒྱས་བཤད་འགྲོ་གི་ཡིན། ད་དུས་ཚོད་རག་སོང་འདིའི་ནང་གི་སློབ་ཚན་ནང་གི་རྦད་དེ་རང་སྦྱོང་ནས་བྱས་ནས་ང་ཚོ་འགྲོ་གི་ཡིན་ད། ད་གཉིས་པ་དེ་ལ་ཡ་དེ་ནས་མར་ག་རེ་འདུག་མ་ནིང་ད་ལྟ་གཉིས་པོ་ནི་ད། སྔོན་འཇུག་ཕོ་ཕ་ཡིག་འགྲེལ་བཤད་བརྒྱབ་ཚར་བ་རེད་ད། ད་བྱས་ན་ག་པར་སླེབས་སོང་ཟེར་ན་སྔོན་འཇུག་མ་ནིང་ད་ལྟ་གཉིས་དེ་ལ་ཡ། སྔོན་འཇུག་མ་ནིང་ད་ལྟ་གཉིས་ཀྱི་ལས་ཀ་གཅིག་རེད་ཟེར་ན། ད་ལྟ་སྔོན་འཇུག་ཕོ་ཕ་ཡིག་དེ་ལས་ཀ་གཅིག་ཏུ་དུས་འདས་པ་སྟོན་པ་བྱེད་ཡ། ཨ་ནི་གཞན་བྱ་བའི་ཡུལ་སྟོན་པར་བྱེད་ཡ། གཞན་བྱ་བ་མ་འོངས་པ་སྟོན་པ་བྱེད་ཡ་དེ་ལས་ཀ་གཅིག་རེད་ད་ཟེར་ན་ད་ལྟ་རང་ཕྱིན་སོང་། ད་ད་ལྟ་གཉིས་པ་དེ་ལ་ཡང་སྔོན་འཇུག་མ་ནིང་ད་ལྟ་གཉིས་ཀྱི་ལས་ཀ་གཅིག་རེད། ཨོ་ཡང་དེ་དེ། མ་ནིང་ད་ལྟ་གཉིས་པོ་ནི། སྤྱོད་པ་པོ་དང་སྤྱོད་པར་བྱེད་ཟེར་ཏེ། སྔོན་འཇུག་མ་ནིང་ད་ལྟ་བྱེད་དོ་དེ། སྤྱོད་པ་པོ་དང་སྤྱོད་པར་བྱེད། སྤྱོད་པར་གྱུར་དང་སྤྲིན་པ་པོ་ཟེར་ཏེ། སྤྱོད་པར་གྱུར་གའོ་ཅ་ན་སྤྱོད་དང་སྤྱོད། སྤྲིན་པ་པོ་དའོ་ཀ་ར་ཏ་ཏྲ་ཀྱི་གུ་དྲི། སྤྲིན་པ་པོ། དཀྲི་བར་བྱེད་དང་དཀྲི་བར་གྱུར། ཞེས་སོགས་དངོས་པོ་བདག་དོན་དང་བདག་གཞན་གཉིས་ནང་ནས་བདག་སྟོན་དགོས་ད། བདག་ག་འདྲས་སྟོན་དགོས་རེད། ལབ་ཡིན་ན་འདི། མ་ནིང་ད་ལྟ་གཉིས་པོ་འདི་ནི། མ་ནིང་ད་ལྟ་གཉིས་པོ་ནི་ཟེར་དོ། སྤྱོད་པ་པོ། བདག་རེད། ལས་ཀ་ག་རེ་བྱེད་ནའི་ཡིན་ནའི་བྱེད་མཁན་དེ་ད་ལྟ་ཡིན་ན་ཤིང་བཅད་ཡ་ལ་སྦྱར་འདུག་ག་དེ་སྤྱོད་པ་པོ། ཡང་མིན་ན་སྒོ་བཅད་ཡ་ཡང་མིན་ན་ཤིང་བཅད་ཡ། ག་རེ་བཅད་གི་ཡིན་ནའི་ད་བཅད་མཁན་དེ་ལ་སྤྱོད་པ་པོ་ཟེར། བྱས་ཙང་འདི། བྱེད་པ་པོ་དེ་རེད། འདི་ནང་བཞིན་སྤྱོད་པར་བྱེད། སྤྱད་དང་སྤྱད་བཞིན་པའི་དུས་ད་ལྟ་བ་དེ་རེད། སྤྱོད་པར་བྱེད། འདི་གཉིས་གཉིས་བྱས། སྤྱོད་པ་པོ་དེ་བྱས། སྤྱད་པར་བྱེད་པ་དེ་བྱས། གང་ལྟར་ད། སྤྱོད་པ་པོ། ཨ་ནི་སྤྱོད་བྱེད། ཨ་ནི་སྤྱོད་པར་གྱུར། སྤྱོད་དང་སྤྱད་བཞིན་པ། སྤྱད་དང་སྤྱད་བཞིན་པ། སྔོན་འཇུག་མ་ནིང་ག་དེར་ད། སྤྱད་དང་སྤྱད་བཞིན་པ་དང་། སྤྲིན་པ་པོ། སྔོན་འཇུག་མ་ནིང་ད། ང་ཚོ་འདི་འདྲ་རྒྱུ་ཡ་སྣལ་མ་འདི་འདྲ་དཀྲིས་པ་ཟེར་གི་རེད་ཡ། ཐག་པ་འདི་གཅིག་སྐུད་གཅིག་འདི་སྐུད་པ་འདི་འདྲ་ཡ་དཀྲིས་པ། འོ་ད་དེ་སྤྲིན་པ་པོ། དཀྲི་མཁན་མི་དེ་བྱས། སྤྲིན་པ་པོ་བྱས། དཀྲི་བར་བྱེད་པ་དེ་ཁོ་ལག་པ་ལ་སོགས་པ་དཀྲི་བར་བྱེད་མཁན་དེ་བྱས། དེ་ནས་རོགས་པ་བྱེད་མཁན་དེ་ད། དཀྲི་བར་གྱུར། དཀྲིས་དང་དཀྲི་བཞིན་པ། དཀྲིས་དང་དཀྲི་བཞིན་པ། དུས་ད་ལྟ་བ། འོ་འདི་གས་ལས་ཞེས་སོགས་དངོས་པོ་ད་འདི་ལ་སོགས་པའི་གི་ཨ་ནི་དཔེ་འདི་ད། སྔོན་འཇུག་མ་ནིང་ག་ད་གཉིས་ཀྱི་ཨ་ནི་ག་ཅིག་རེད་ཟེར་ན་འདི་འདྲས་ཡོད་དེ་འགྱོ་གཅིག་པ་གཅིག་རྐྱང་འདི་འདྲས་ཡོད་དེ་གཉིས་འདི་ལ་སོགས་པའི་ཨ་ནི་ག་ཅིག་རེད་ཞེས་སོགས་དངོས་པོ་བདག་དོན་དང་། བདག་གཞན་གཉིས་ནང་ནས་བདག་ཟེར་མཁན་དེ་སྟོན་གྱི་རེད་ད། ཀློག་སྟངས་ཟེར་ཡ་དེ། མ་ནིང་ག་ད་གཉིས་པོ་ནི་སྤྱོད་པ་པོ་དང་སྤྱོད་པར་བྱེད། སྤྱོད་པར་གྱུར་དང་སྤྲིན་པ་པོ། དཀྲི་བར་བྱེད་དང་དཀྲི་བར་གྱུར། ཞེས་སོགས་དངོས་པོ་བདག་དོན་དང་། བདག་གཞན་གཉིས་ནང་ནས་བདག་སྟོན་གྱི་རེད་ད། བདག་དོན་དང་། དེ་ནང་བཞིན་གྱི། མ་ནིང་ག་ད་དེ་ག་རེ་བདག་ཙམ་མ་ཡིན་པ་ག་རེ་སྟོན་གྱི་རེད་ཟེར་ན། བཅད་བྱའི་ཤིང་དང་བཅད་པར་བྱ། བཅད་བྱའི་ཤིང་གཞན་བྱ་བའི་ཡུལ། བཅད་པར་བྱ་ཡ། མ་འོངས་པ། དུས་མ་འོངས་པ། དཀྲི་བྱའི་སྣལ་མ་དཀྲི་བར་བྱ། དཀྲི་ཡག་གི་སྣལ་མ་ཟེར་ན་སྐུད་པ་དེ། དཀྲི་བར་བྱ། དཀྲི་རྒྱུ། དཀྲི་གི་ཡིན་ས་དེ། ཞེས་སོགས་དངོས་པོ་གཞན་དོན་དང་དེ་གས་ད་ལྟ་དེའི་འོག་ཏུ་གས་ནང་ནས་གཞན་བྱ་བའི་ཡུལ་དེ་འགྲིག་སོང་སྟེ། དེ་བཅད་བྱའི་ཤིང་དེ་གཞན་བྱ་བའི་ཡུལ་རེད་བ། བཅད་པར་བྱ་བ་དེ་གཞན་བྱ་བ་མ་འོངས་པ་རེད་བ། དཀྲི་བྱའི་སྣལ་མ་དེ་གཞན་བྱ་བའི་ཡུལ་རེད་བ། དཀྲི་བར་བྱ་བ་དེ་བྱ་བ་མ་འོངས་པ་རེད་བ། འདིའི་རིགས་དེ་ག་པར་འགྲོ་གི་རེད་ཟེར་ན་ཨ་ནི་དངོས་པོ་གཞན་ལ་འཇུག་གི་རེད་ད། ད་དེ་རྩ་འཛིན་བློ་ཐོག་ཕ་གིར་འཇུས་ཡོང་དུས་ཙམ་ཀློག་སྟངས་དེ་བ་དེ་རེད་ཟེར་བ་ད་ལྟ། དཔེ་ཆ་གཞན་དེ་གཟིགས་ཤོག་དེ། བཅད་བྱའི་ཤིང་དང་བཅད་པར་བྱ། དཀྲི་བྱའི་སྣལ་མ་དཀྲི་བར་བྱ། ཞེས་སོགས་དངོས་པོ་གཞན་དོན་དང་། ངས་འདི་ནས་མར་མགོ་ནས་ཀློག་ཀྱོག་ཅིག་བརྒྱབ། ཁྱེད་རང་ཚོ་བློ་འཛིན་བྱེད་བདེ་པོ་ཡོང་ཡག་ཆེད་དུ། ད་འགྲེལ་བཤད་ད་གས་འཐུས་པ་བྱས། ཨ་ནི་ཀློག་ཀྱོག་ཅིག་རྒྱག་གིན་འདུག་ག་འདྲས་སེ་ཀློག་འདུག་ཟེར་ན། དེ་ལྟར་ངེས་ནས་བུ་ཡི་ཕ། དེ་ལྟར་ངེས་ནས་བུ་ཡི་ཕ། དེ་ལྟར་ག་རེ་ངེས་དགོས་རེད། ད་གིན་སྒང་ལ་ཡ་ཕྱིན་ཚར་རོ། གལ་སྲིད་ཕྱིན་སོང་། འོ་དེ་བློ་ལ་ངེས་ནས་གང་ལྟར་ཁོང་ཚོ་རིམ་པ་དེ་གས་མ་བཟོ་སྟངས་གཅིག་འགྲོ་དགོས་རེད། བདག་གཞན་གཉིས་སྒྲུབ་ཡག་ཆེད་དུ་འགྲོ་དགོས་རེད་བ། འོ་ཡ། ད་ནི་སྔོན་འཇུག་ལྔ་གི་ལས་ཀ་བྱེད་ཡག་དེ་གཙོ་བོ་དེ་ག་རེ་མཁྱེན་དགོས་རེད་ཟེར་ན། སླད་ཕྱིན་སོང་སྔོན་འཇུག་ལྔས་ཨ་ནི་དགོས་པ་ཅི་ཕྱིར་འཇུག་དགོས་རེད་ཟེར་ན། ཨ་ནི་བྱ་བྱེད་ལས་གསུམ་བདག་གཞན་དུས་གསུམ་འཇུག་དགོས་རེད་ཟེར་ཏེ་འོ་དེ་རེད་ད། འོ་ཡ་ད་དེ་ཡིན་དུས་ཙང་ལ་ཡ་ད་དེ་ལྟར་ངེས་ནས་བུ་ཡི་ཕ། བསྒྲུབས་སོ་ལྟ་བུ་འདས་པ་དང་། བསྒྲུབ་བྱའི་ལྷ་དང་བསྒྲུབ་པར་བྱ། ཞེས་སོགས་དངོས་པོ་གཞན་ལ་འཇུག་མ་ནིང་ག་ད་གཉིས་པོ་ནི་གཅོད་པར་བྱེད་དང་གཅོད་པར། གཅོད་པར། འོ་མ་རེད། མ་ནིང་ག་ད་གཉིས་པོ་ནི་གཅོད་པ་པོ་དང་གཅོད་པར་བྱེད། གཅོད་པར་གྱུར་དང་དཀྲི་བ་པོ། དཀྲི་བར་བྱེད་དང་དཀྲི་བར་གྱུར། ཞེས་སོགས་དངོས་པོ་གཞན་དོན་དང་། བདག་དོན་དང་། ཞེས་སོགས་དངོས་པོ་བདག་དོན་དང་། བཅད་བྱའི་ཤིང་དང་བཅད་པར་བྱ། དཀྲི་བྱའི་སྣལ་མ་དཀྲི་བར་བྱ། ཞེས་སོགས་དངོས་པོ་གཞན་དོན་དང་། འོ་དེ་པོ་ཏོ་ད། བློ་ཐོག་ལ་ད་རེས་བཏང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ཟེར་བ། འོ་ཡ་ཇོ་ནི་ངས་ད་རེས་ཡ་ལས་བདག་རྩེ་བཤད་གི་ཡིན། ཐུགས་རྗེ་ཆེ། མང་།